འདི་ཚེས་26ཉིན་དེ་རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ཏེ་ལོ་ངོ་75འཁོར་བའི་ཉིན་མོ་དང་སྟབས་བསྟུན། ཡུ་པི་མངའ་སྡེའི་རྒྱལ་ས་ལག་ནའུ་ནང་ཡོད་པའི་མངའ་སྡེའི་སྲིད་སྐྱོང་ཚོགས་ཁང་དུ་མངའ་སྡེའི་སྲིད་སྐྱོང་ལྕམ་སྐུ་ཨ་ནན་དི་བེན་པ་ཏེལ་མཆོག་དབུ་བཞུགས་ཐོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཡོ་གི་ནཱཐ་ཨ་དི་ཏྱ་མཆོག་གིས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་དཔོན་ཟུར་པ་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་སུ་མགོན་པོ་ཀླུ་སྒྲུབ་ཀྱི་ཆེ་བསྟོད་གཟེངས་རྟགས་འབུལ་ཡོད་འདུག། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ད་རེས་ཀྱི་གཟེངས་རྟགས་དང་འབྲེལ་བའི་ཐོག་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་དཔོན་ཟུར་པ་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་སུ་བཀའ་འདྲི་ཞུས་པར། ཁོང་གིས་སྤྱིར་འདི་ལྟ་བུའི་གཟེངས་རྟགས་དེ་ལོ་མང་གོང་ནས་འབུལ་སྲོལ་ཡོད་ན་ཡང་། ནང་པའི་སྡེ་ཚན་ཁག་ལ་གཟེངས་རྟགས་འབུལ་ཡག་དེ་ད་ལོ་ནས་འགོ་འཛུགས་གནང་པ་ཞིག་ཡིན་པ་ཁོང་ནས་གསུངས་དོན། ཡུ་པི་ནི་རྒྱལ་ས་གོ་ཝར་ནར་ཧའུ་སི་འདི་ནང་ལ་གནང་སོང་། གནང་དུས་ཙམ་པ་གོ་ཝར་ནར་ཁོ་རང་དང་ཨ་ནི་ཡུ་པི་གི་བློན་ཆེན་ཡོ་གི་ཨ་དི་ནཱཐ་གཉིས་གཙོ་བོ་རེད་དེ་ཤག། གནང་ས་དེ་ཡང་མི་བསྡོམས་བྱས་ནས་22འདུག། ཁོང་རྣམ་པས་དེ་སྡེ་ཚན་གསུམ་ལ་བགོས་འདུག། རྩེད་མོ་དང་འབྲེལ་བ་གཅིག། ཨ་ནི་རིག་རྩལ་དང་ཀ་ལ་ཨར་ཊསི་རིག་རྩལ་དང་འབྲེལ་བ་གཉིས། ཨ་ནི་རིག་གཞུང་དང་འབྲེལ་བ་བྱས་ནས་གསུམ་འདུག། གསུམ་ཡོད་པའི་ནང་ནས་རིག་གཞུང་དང་འབྲེལ་བ་འདི་ནང་ལོགས་ལ་ཨ་ནི་ཕྱི་རོལ་པ་མཁས་པ་དེ་འདྲས་འདུག། ཨ་ནི་ནང་པ་དེ་ཚོ་ཡོད་པ་བྱས། ནང་པ་འདི་ལ་ཁོང་རྣམ་པས་སྡེ་ཚན་གསུམ་ལ་ཕྱེ་བཞག་འདུག། པཱ་ལི་དང་ལེགས་སྦྱར་གྱི་ཆོས་བརྒྱུད་གཉིས་ཀ་ལ་མཁས་པ་གཅིག། ཨ་ནི་ལེགས་སྦྱར་རང་ལ་མཁས་པའི་གི་ཨ་ནི་སྡེ་ཚན་གཅིག། ཨ་ནི་པཱ་ལི་རང་གི་སྡེ་ཚན་གཅིག་བྱས་ནས་གསུམ་བྱས། གཉིས་ཀ་ལ་མཁས་པ་དེ་ཨ་ནི་རྒྱ་གར་ནཱ་ལེནྡྲ་ནས་ཕེབས་རྒྱུ་ཡིན་རྒྱུ། ཁོང་བཞུགས་ས་དེ་ལག་ནོ་རང་ཡིན་ས་རེད། པྲོ་ཕེ་སར་ཨུ་མ་ཤང་ཀར་བྷྱ་སི་ཟེར་མཁན། ཁོང་ལོ་86སླེབས་ཀྱོག་ཅིག་འདུག། ཁོང་ལ་འདི་གནང་སོང་། ལེགས་སྦྱར་ཆོས་བརྒྱུད་དང་འབྲེལ་བ་དེ་མིང་དེ་ངས་ག་ཅིག་སླེབས་བསྡད་ཤག། ཨ་ནི་གསུམ་པ་དེ་པཱ་ལི་ཆོས་བརྒྱུད་ཟེར་མཁན་དེ་མི་རཊ་ནས་ཡིན་མཁན་དགེ་སློང་སེར་པོ་བན་དེ་ཨ་ནི་ཅནྡྲ་ཀིརྟི་ཞུ་མཁན་དེ་ཁོང་ལ་དེ་འདྲ་གནང་སོང་། ད་རེས་ཀྱི་གཟེངས་རྟགས་འབུལ་མཁན་གཙོ་བོ་ནི་ཡུ་པི་མངའ་སྡེའི་རིག་གཞུང་ལྷན་ཁང་ཆགས་ཀྱི་ཡོད་པ་དང་། ཁོང་ལ་ད་རེས་མགོན་པོ་ཀླུ་སྒྲུབ་དང་འབྲེལ་བའི་གཟེངས་རྟགས་དེ་ཡང་གཙོ་བོ་ཁོང་ནས་འདས་པའི་ལོ་ཤས་ནང་མགོན་པོ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པའི་དབུ་མའི་ལྟ་གྲུབ་དང་འབྲེལ་བའི་དེབ་ཁག་10ཙམ་པར་སྐྲུན་ཞུས་པ་ལ་ངོས་འཛིན་གྱིས་འབུལ་བ་ཞིག་ཡིན་འདུག། ཨ་ནི་ངའི་གི་དེབ་10ནང་ལོགས་ནས་མང་ཆེ་ད་དབུ་མ་འཇུག་པ་རེད། ཡིན་ན་ཡང་རྩ་བ་ཤེས་རབ་ཀྱི་དེ་འདྲ་གཉིས་སུ་ཡོད་རེད། དཔེར་ན་རྗེ་བཙུན་རེད་མདའ་བའི་གི་རྩ་བ་ཤེས་རབ་འགྲེལ་པ་དེ་ངས་ཨིན་ཇི་ནང་བསྒྱུར་ཡོད་རེད། ཨ་ནི་རོང་སྟོན་ཆེན་པོའི་གི་འགྲེལ་པ་བཞི་སྦྲགས་དེ་ངས་ཨིན་ཇི་ནང་བསྒྱུར་ཡོད་རེད། དེ་གཉིས་ད་ཀླུ་སྒྲུབ་དང་འབྲེལ་བ་ཁ་ཐུག་བྱས། ཨ་ནི་གཞན་པ་དབུ་མ་འཇུག་པ་དེ་ཚོ་ཡིན་ན་ཡང་དབུ་མ་འཇུག་པ་རང་འགྲེལ་དང་། ཨ་ནི་དེ་ནང་བཞིན་དབུ་མ་འཇུག་པ་རང་འགྲེལ་ཆ་ཚང་ཨིན་ཇི་ནང་བསྒྱུར་ཡོད་རེད། དེ་ནང་བཞིན་དབུ་མ་འཇུག་པ་སེམས་བསྐྱེད་དང་པོ་ནས་ལྔ་པ་བར་དུ་རང་འགྲེལ་དང་བཅས་པ་དེ་ངའི་གི་འབུམ་རམས་པ་གི་དེ་རེད། དེ་ཡོད། དེ་ནང་ལོགས་ད་ཨིན་ཇི་གི་གླེང་བརྗོད་ཅིག་བྱས། བོད་ཡིག་གི་གླེང་བརྗོད་རྒྱས་པ་བྱས་འདུག་ཟེར། དེ་འདྲ་སོང་ཙང་སློབ་དཔོན་ཀླུ་སྒྲུབ་དང་འབྲེལ་བ་ཡིན་དུས་ཁོང་ཚོས་ཕ་གིའི་ཚོགས་ཆུང་བདམས་དུས་ཙམ་པ་ད་ཀླུ་སྒྲུབ་དང་འབྲེལ་བ་ཅིག་ལས་ཀ་བྱེད་དགོས་དུས་ཙམ་པ་འདུག་སེ་བདམས་ཡིན་ས་རེད། ཡང་ད་རེས་ཁོང་ལ་འདི་ལྟ་བུའི་ཆེ་བསྟོད་གཟེངས་རྟགས་ཐོབ་པར་མ་འོངས་པར་ནང་པ་སངས་རྒྱས་པའི་ཆོས་དར་སྤེལ་དང་འཛིན་སྐྱོང་སྤེལ་གསུམ་ཐད་སྔར་ལྷག་སྐུ་ལས་བསྐྱོན་རྒྱུར་སེམས་ཤུགས་འཕར་མ་ཞིག་སྐྱེ་རྒྱུར་ཁྱད་པར་ཡོད་པ་གསུང་གི་འདུག། དགེ་བཤེས་བཀྲ་ཤིས་ཚེ་རིང་ལགས་ཕྱི་ལོ་1959འི་ལོར་བོད་ས་སྐྱ་རྒྱལ་པོ་སྒང་ཁྱིམ་ཚང་དུ་འཁྲུངས་པ་ཞིག་དང་། སྐབས་དེར་བོད་ནང་རྒྱ་དམར་གྱི་བཙན་འཛུལ་དང་དྲག་གནོན་འོག་ཁོང་ཕ་མ་སྤུན་མཆེད་དང་ལྷན་དུ་འབྲས་ལྗོངས་བརྒྱུད་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་བིར་བཙན་བྱོལ་དུ་འབྱོར་ཡོད་འདུག། ཁོང་ཆུང་དུས་འཛིན་རིམ་8པ་བར་སྦེ་ལ་ཀོ་བིའི་བོད་གཞུང་སློབ་གྲྭ་དང་། དེ་ནས་ཕྱི་ལོ་1973ནས་1982བར་ཝཱ་ར་ཎ་སིའི་གཙུག་ལག་སློབ་གཉེར་ཁང་དུ་སློབ་གཉེར་དང་། ཕྱི་ལོ་1982ནས་1985བར་རཱཇ་པུར་ས་སྐྱ་མཐོ་སློབ་ཏུ་བསླབ་པ་སློབ་གཉེར་གནང་ཡོད་འདུག། དེ་ནས་ཕྱི་ལོ་1989ནས་ཕྱི་ལོ་2023བར་ཝཱ་ར་ཎ་སིའི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་དགེ་རྒན་དང་། དེ་ནས་མཐོ་རིམ་གཙུག་ལག་སློབ་དཔོན་གྱི་ལས་རོགས་དང་། མཐར་གཙུག་ལག་སློབ་དཔོན་སོགས་ཀྱི་ཐུགས་འགན་དུ་མ་བཞེས་ནས་ཁྱོན་ལོ་ངོ་34ཙམ་རིང་ནང་པ་སངས་རྒྱས་པའི་ཆོས་དར་སྤེལ་དང་འཛིན་སྐྱོང་སྤེལ་གསུམ་ཐད་ཞབས་འདེགས་རླབས་ཆེན་ཞིག་བསྒྲུབས་ཡོད་པ་རེད་འདུག། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།